ཨ་ཅག་རང་གི་མིང་ལ་ག་རེ་ཟེར་ཡོད། ད་དེ་གཉིས་ཤིག་མེད་ད། ཁྱེད་རང་ག་ནས་ཡིན་ན་ལ། ང་སྙེ་མོ་ནས། གི་ཁ་ལག་གང་ཡིན་དེ་ཞེས་པ་རེད། སྙན་ཤོས་ཀྱི། ཁྱེད་རང་གི་སྙན་ཤོས་ཀྱི། གཞས་ལ་དཔག་པའི་ཚེམ། ཁྱེད་རང་ད་ལྟ་གཟིགས་བཞིན་པ་ནི་སྒྲོལ་མ་སྨྱན་སྦྱོར་ནས་བཟོ་སྒྲིག་ཞུས་པའི་གནས་མཆོག་གཞིས་རྩེ་ཞེས་པའི་ལེ་ཚན་ཡིན། ང་ནི་ཐེངས་འདིའི་ལེ་ཚན་གཙོ་སྐྱོང་བ་བསྟན་འཛིན་ཆོས་བཟང་ཡིན། ཐེངས་འདིར་ང་ཚོ་མཉམ་དུ་མི་རྣམས་ལ་རང་གི་མིང་ལ་ག་རེ་ཟེར་གྱི་ཡོད་ཞེས་པ་དེ་གཞས་ཚིག་ཐོག་ནས་གང་འདྲ་ཟེར་མིན་ཅིག་བཀའ་འདྲི་ཞུ་བར་ཕེབས་ཏོ། རྨོ་ལགས་རང་གི་མིང་ལ་ག་རེ་ཟེར་གྱི་ཡོད་ཞེས་པ་དེ་གཞས་ཚིག་ཐོག་ནས་ག་འདྲས་ལབ་རེད། ཁྱེད་རང་མིང་ལ་གང་ཟེར། ཐུགས་རྗེ་གནང་། ཁྱེད་རང་མཚན་ལ་ག་རེ་ཞུ་གི་ཡོད། ཐུགས་རྗེ་གནང་། ཁྱེད་རང་མཚན་ལ་ག་རེ་ཞུ་གི་ཡོད་པས། བུ་མོ་ཁྱོད་མིང་ཅི་ལྟར་རེད། ཐུགས་རྗེ་གནང་། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད། ཁྱོད་ཀྱི་མིང་ལ་ཅི་ཟེར་ཡིན། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡིན་ན། ཐུགས་རྗེ་གནང་། ཁྱོད་ཀྱི་མིང་ལ་གང་ཟེར། མཚན་ལ་ག་རེ་ཞུ་གི་ཡོད་ཟེར་ལབ་དགོས་རེད་བ། ཁྱེད་རང་མཚན་ལ་ག་རེ་ཟེར་གི་ཞུ་གི་ཡོད་ཟེར་དྲིས་ལབ་དགོས་དེ་རེད། ཐུགས་རྗེ་གནང་། ཨ་ཅག་རང་གི་མིང་ལ་ག་རེ་ཟེར་ཡོད། རང་གི་མིང་ལ་ག་རེ་ཟེར་ཡོད། རང་གི་མིང་ལ་ག་རེ་ཟེར་གྱི་ཡོད་ཞེས་པ་དེ་གཞས་ཚིག་ཐོག་ནས་ག་འདྲས་གསུངས་རེད། རྨོ་ལགས་རང་གི་མིང་ལ་ག་རེ་ཟེར་གྱི་ཡོད་ཞེས་པ་དེ་གཞས་ཚིག་ཐོག་ནས་ག་འདྲས་གསུངས་རེད། གང་ཟེར་ཡིན་ད་ངས་ཧ་ཅང་གོ་གི་མ། ཐེངས་འདིའི་ལེ་ཚན་འདི་གར་མཇུག་སྒྲིལ་སོང་། ང་ཚོ་ལས་མེད། དེ་རིང་བཀའ་འདྲི་ཞུས་པའི་དྲི་བ་ནི་རང་གི་མིང་ལ་ག་རེ་ཟེར་གྱི་ཡོད་ཞེས་པ་དེ་རེད། འདི་གཞས་ཚིག་ཐོག་ནས་ག་འདྲས་གསུངས་རེད་ཟེར་ན། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད་ཞེས་པ་དེ་ཡིན། ཐེངས་འདིའི་ལེ་ཚན་འདི་གར་མཇུག་སྒྲིལ་སོང་། ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། གནས་མཆོག་གཞིས་རྩེ་ཞེས་པའི་ལེ་ཚན་འདི་རེད། ང་ནི་ལེ་ཚན་གྱི་གཙོ་སྐྱོང་པ་བསྟན་འཛིན་སྒྲོལ་དཀར་ཡིན། དེ་རིང་ང་ཚོས་རྩེ་སྐོར་ལ་ཕེབས་མཁན་མི་རྣམས་ལ། རང་དུས་རྒྱུན་ཕྱུ་པ་གོན་དགའ་བོ་ཡོད་པས་ཡང་སྙིང་ཞེ་སའི་ཐོག་ནས་ག་འདྲ་ཞུ་འོས་པ་དེ་གཅིག་བཅར་འདྲི་ཞུ་ཡ་ཡིན། མཉམ་དུ་གཟིགས་ག་དེ་ཡ། ན་བཟའ་མཆོད་ཡ་མཉེས་པོ་ཡོད་པས། ཨོ་ལགས་སོ། ད་ཟེར་ན་དེ་ཨ། བོད་ཆས་ཀྱི་ན་བཟའ་མཆོད་སྤྲོ་པོ་ཡོད་པས། བོད་ཆས་ཀྱི་ན་བཟའ་མཆོད་སྤྲོ་པོ་ཡོད་པས། ཁྱེད་རང་ན་བཟའ་མཆོད་ཡ་མཉེས་པོ་ཡོད་པས་ཟེར་བས། ཨ་ལས་ལགས་སོ། ཕྱུ་པ་གོན་རྒྱུ་ལ་དགའ་པོ་ཡོད་པས་ཟེར་ད། ཕྱུ་པ་གོན་རྒྱུ་ལ་དགའ་པོ་ཡོད་པས། ཕྱུ་པ་གོན་ན་དགའ་པོ་ཡོད། ཕྱུ་པ་གོན་ན་དགའ་པོ་ཡོད། ཨ་ལས་ལགས་སོ། ཕྱུ་པ་ཡ་ན་བཟའ། ཕྱུ་པ་ལ་ན་བཟའ། སྐུ་ར་ཟེར་བ། སྐུ་ར། ཨ་ལས་ལགས་སོ། ཁྱེད་རང་དུས་རྒྱུན་སྐུ་ཕྱུ་མཆོད་ཡ་ལ་མཉེས་པོ་ཡོད་པས། སྐུ་ཕྱུ་མཆོད་ཡ་ལ་ཕྱུ་པའི་ཞེ་ས་སྐུ་ཕྱུ་རེད་པས་ལ། ཁྱེད་རང་དུས་རྒྱུན་ཕྱུ་པ་ན་བཟའ་མཆོད་ཡ་ལ་མཉེས་པོ་ཡོད་པས། ཁྱེད་རང་ནམ་རྒྱུན་སྒོ་ཚེ་ཚེ་ལ་མཉེས་པོ་ཡོད་པས་གསུངས། ན་བཟའ་མཆོད་ཡ། ན་བཟའ་མཆོད་ཡ། ན་བཟའ་མཆོད་ཡ་མཉེས་པོ་ཡོད་པས། ན་བཟའ་མཆོད་ན་མཉེས་པོ་ཡོད་པས། མཉེས་པོ་ཡོད་པས། ནག་ཆུའི་སྐད་ནས་ག་འདྲ་ཟེར་གསུངས་ཡོད་ན། ཁྱེད་རང་དུས་རྒྱུན་ཕྱུ་པ་གོན་དགའ་པོ་ཡོད་པས། ང་ཚོའི་ཁ་སྐད་ནས་ཟེར་ན། གྱོན་གོས་གོན་རྒྱུ་དགའ་པོ་ཡོད། ཁྱེད་རང་བོད་ཆས་ན་བཟའ་མཆོད་བྱས། བོད་ཆས་ན་བཟའ་མཆོད་ཡ་ལ་དགའ་པོ་ཡོད་པས། ན་བཟའ་བོད་ཆས་མཆོད་བྱས་ཕེབས་ཡ་ལ་དགའ་པོ་ཡོད་པས། དེ་རིང་ང་ཚོས་རྩེ་སྐོར་ལ་ཕེབས་མཁན་མི་རྣམས་ལ། ཁྱེད་རང་དུས་རྒྱུན་ཕྱུ་པ་གོན་དགའ་པོ་ཡོད་པས། ཁྱེད་རང་ཤོག་ཨ་ལགས་བཀའ་འདྲི་ཞུ་ཡ་ཡོད་པས་ནི། ཕྱུ་པ་གོན་དགའ་པོ་མེད། ལགས་སོ། ཨ་དེ་ཨ། ད་དེ་གཉིས་ཤིག་མེད་ད། ཁྱེད་རང་ག་ནས་ཡིན་ན་ལ། ང་སྙེ་མོ་ནས། ཕྱུ་པའི་ཞེ་ས། ང་རང་ཐོབ་ཤག་མི་ཉུང་རུ་འགྱུར་ཕྱིན། ཁྱེད་རང་དུས་རྒྱུན་ཕྱུ་པ་ལ། ལགས་སོ་ལགས་སོ། ཕྱུ་པ་གོན་དགའ་པོ་ཡོད་པས་ཞེ་ས་ག་འདྲ་རྒྱབ་ཡིན་ན་ལ། ད་ན་མི་འདུག་དེ་རིང་གི་ལེ་ཚན་ནང་ང་ཚོས་བཀའ་འདྲི་ཞུ་བའི་དྲི་བ་ནི། རང་དུས་རྒྱུན་ཕྱུ་པ་གོན་དགའ་པོ་ཡོད་པས། རང་དུས་རྒྱུན་ཕྱུ་པ་གོན་དགའ་པོ་ཡོད་པས། ཚིག་གྲུབ་འདི་ཞེ་སའི་ཐོག་ནས་ག་འདྲ་ཞུ་ཡིན་ན་ཟེར་ན། ཁྱེད་རང་དུས་རྒྱུན་ཀུ་ཅོ་བྱེད་ཡ་མཉེས་པོ་ཡོད་ན། ཁྱེད་རང་དུས་རྒྱུན་ཀུ་ཅོ་བྱེད་ཡ་མཉེས་པོ་ཡོད་ན། གཟིགས་མོ་ལྷན་རྒྱས་ཚོ། དེ་རིང་ང་ཚོའི་ལེ་ཚན་འདི་ནས་མཇུག་སྒྲིལ་སོང་། ཁྱེད་རང་ཚོས་ང་ཚོའི་ལེ་ཚན་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་འདི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་རྒྱུ་ཡིན། ང་ཚོ་རྗེས་སུ་མཇལ་ཡོང་། གནས་མཆོག་གཞིས་རྩེ་ཞེས་པའི་ལེ་ཚན་ཡིན། ང་ནི་ཐེངས་འདིའི་ལེ་ཚན་གཙོ་སྐྱོང་བ་བྱམས་སྒྲོལ་མ་ཡིན། ཐེངས་འདིའི་ང་ཚོ་མཉམ་དུ་མི་རྣམས་ལ་རང་དགའ་ཤོས་ཁ་ལག་ག་རེ་ཡིན་ཞེས་པ་དེ་གཞས་ཚིག་ཐོག་ནས་གང་འདྲ་ཟེར་མེད་ཅེས་བཀའ་འདྲི་ཞུ་བར་ཕེབས་ཏོ། རང་དགའ་ཤོས་ཁ་ལག་ག་རེ་ཡིན་དེ་ཞེ་ས་བརྒྱབ་ན་ག་འདྲས་སོང་། ཁྱེད་རང་མཉེས་ཤོས་ཀྱི་ཞལ་ལག་ག་རེ་ཞུ་གི་ཡོད། ཐུགས་རྗེ་གནང་། ང་དགའ་ཤོས་ཀྱི་དེ་སོ་ཇ། ག་འདྲས་སོང་རེད། ཐུགས་རྗེ་གནང་། ཞལ་ལག་ཡག་ཤོས་དེ་ག་རེ་ཡིན་ཟེར་བ་རེད། ཁྱེད་རང་ཞལ་ལག་ག་རེ་དགའ་ཤོས་ཡིན་ན། མོ་ཁ་ལག་རྩམ་པ་དགའ་བོ་ཡོད། སུ་ཤི་དགའ་བོ་ཡོད་ཟེར་བ། ཐུགས་རྗེ་གནང་། ང་ཞལ་ལག་དགའ་ཤོས་དེ་ག་དེ་ཡིན་པ། ཞལ་ལག་ག་རེ་མཉེས་པོ་ཡོད་པས། ཁྱེད་རང་ཞལ་ལག་ག་རེ་མཉེས་པོ་ཡོད། ཐུགས་རྗེ་གནང་། སོ་སོ་ལྟོ་ག་ནས་ཞིམ་ནས་ཟེར། ཞལ་ལག་ག་རེ་སྤྲོ་འདུག་ག་ཟེར། ད་མཉེས་ཤོས་ཞལ་ལག་ག་རེ་ཡིན་ན། ཁྱེད་རང་ཞལ་ལག་མཉེས་ཤོས་ག་རེ་ཡིན་ན། ཐུགས་རྗེ་གནང་། ཁྱེད་རང་ཞལ་ལག་ག་རེ་ལ་སྤྲོ་ཤོས་ཡིན་ན། ཞལ་ལག་ག་རེ་མཉེས་པོ་ཡོད་པས། ཐུགས་རྗེ་གནང་། ཟེར་ལབ་དགོས་རེད་ཞེས། ལགས་སོ། གཞས་ཚིག་དེ་ཟེར་མེད་ཅེས་བཀའ་འདྲི་ཞུ་བར་ཕེབས་ཏོ། དགའ་ཤོས་ཀྱི་ཁ་ལག་གང་ཡིན་དེ་ཞེས་པ་རེད། མཉེས་ཤོས་ཀྱི། ལགས་སོ། ཁྱེད་རང་གི་མཉེས་ཤོས་ཀྱི་ཞེས། དེ་རིང་ང་ཚོ་ཁོ་ན་ཚོ་བཀའ་འདྲི་ཞུས་པའི་དྲི་བ་ནི། རང་དགའ་ཤོས་ཀྱི་ཁ་ལག་གང་ཡིན་ཞེས་པ་དེ་རེད། དེ་ཞེ་སའི་ཐོག་ནས་ག་འདྲས་སེ་ལབ་དགོས་རེད་ཟེར་ན། ཁྱེད་རང་མཉེས་ཤོས་ཀྱི་ཞལ་ལག་གང་ཡིན་ཞེས་པ་དེ་ཡིན། ལེ་ཚན་གཙོ་སྐྱོང་པ་བདེ་ལེགས་རྒྱ་མཚོ་ཡིན། ཐེངས་འདིའི་ང་ཚོ་མཉམ་དུ་མི་རྣམས་ལ། ཁ་ལ་པགས་པའི་སོ། མགོ་ལ་འཚམ་པའི་ཞྭ་མོ་ཞེས་གཞས་ཚིག་ཐོག་ནས་ག་རེ་ཟེར་བ་བཀའ་འདྲི་ཞུ་བར་ཕེབས་འདུག་རྨོ་ལགས་སྐུ་ཁམས་བཟང་། ཁ་ལ་པགས་པའི་སོ་དང་མགོ་ལ་འཚམ་པའི་ཞྭ་མོ་གཞས་ཚིག་ཐོག་ནས་ག་རེ་ཟེར་བ་རེད། འོན་ཏེ། ཁ་ལ་འཐེན་པའི་ཞྭ་ལ་འཐེན་པའི་ཚེམས། ཚེམས་ཀྱི་སོ། དབུ་ལ་འཐེན་པའི་དབུ་ཞྭ། ཐུགས་རྗེ་གནང་། འབྲས་ལ་འཚམ་པའི་གི་ཚེམས། དབུ་ལ་འཚམ་པའི་དབུ་ཞྭ། ལགས་སེ། ཞལ་ལ་པགས་པ། ཞལ་ལ་པགས་པ་ཁམས། ཚེམས། ཚེམས། དབུ་ལ་པགས་པའི་དབུ་ཞྭ། མགོ་ལ་དབུ། སོ་ལ་ཚེམས། དེ་ནས་ག་ལ། ག་ལ་བྲིས་པས། ད་ལྟ་ཞྭ་མོ། ཞྭ་མོ་ལ་དབུ་ཞྭ། ཞལ་ལ་པགས་པའི་ཚེམས་དང་། དབུ་ལ་པགས་པའི་དབུ་ཞྭ། ཞལ་ལ་པགས་པའི་ཚེམས་དང་། དབུ་ལ་པགས་པའི་དབུ་ཞྭ། ཐུགས་རྗེ་གནང་། ཁ་ལ་ཞྭ་དང་མགོ་ལ་དབུ། སོ་ལ་ཚེམས། ཞལ་ལ་འཚམ་པའི་ཚེམས་དང་དབུ་ལ་འཚམ་པའི་དབུ་ཞྭ། ཞལ་ལ་པགས་པའི་ཚེམས་དང་། དབུ་ལ་པགས་པའི་དབུ་ཞྭ། ཞལ་ལ་པགས་པའི་ཚེམས་དང་དབུ་ལ་འཚམ་པའི་དབུ་ཞྭ། ཞལ་ལ་འཚམ་པའི་ཚེམས་དང་། དབུ་ལ་འཚམ་པའི་དབུ་ཞྭ་ཟེར་ནས། ཞལ་ལ་པགས་པའི་ཚེམས། དབུ་ལ། ད་རྨོ་མོ་གི་ཤེས་ཤེས་མ་སོང་ཨ། ཁ་ལ་པགས་པའི་སོ་དང་མགོ་ལ་འཚམ་པའི་ཞྭ་མོ་ཟེར་གྱི་ཡོད་རེད་བ་ལ། འོ་དེ་ཞེ་སའི་ཐོག་ནས་ག་འདྲ་ཟེར། འོ་དེ་ཅིག་ཟེར་བ་ལ། ཨ་འདྲ་ཟེར་རེད། མགྱོགས་པོ་ཨ་འདྲ་ཅིག་ཡོད་མ་རེད། ཐེངས་འདིའི་ང་ཚོ་བཀའ་འདྲི་ཞུ་བ་དྲི་བ་ནི། ཁ་ལ་པགས་པའི་སོ་དང་མགོ་ལ་འཚམ་པའི་ཞྭ་མོ་ཞེས་པ་འདི་རེད། འདི་གཞས་ཚིག་ཐོག་ནས་ག་འདྲ་གསུངས་པ་རེད་ཟེར་ན། ཞལ་ལ་པགས་པའི་ཚེམས་དང་། དབུ་ལ་འཚམ་པའི་དབུ་ཞྭ་ཞེས་པ་འདི་རེད། ཐེངས་འདིའི་ལེ་ཚན་དེ་གར་མཇུག་སྒྲིལ་སོང་། ང་ཚོ་